དྲི་བ་དྲིས་ལན་གྱི་ལས་རིམ་གསན་གཟིགས་གནང་མཁན་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ་གི་ཡོད། དེ་རིང་ད་དམིགས་བསལ་གྱི་དྲི་བ་ད་གནད་འགག་ཆེན་པོ་ཅིག་རེད་ཤག་དྲན་གྱི་འདུག་ང་རང་ཚོ་ནམ་རྒྱུན་ཆོས་གྲོགས་ཁ་ཤས་ཅིག་གིས་བཀའ་འདྲི་ཞུ་གནང་དགོས་རེད། རེད་བ། བདེན་པ་ཡང་རེད། ང་རང་ཚོ་ཆོས་སྒྲུབ་སྒྲུབ་གསུང་ཡས་དེ་སེམས་ནང་ལ་ཞི་བདེ་བསྐྲུན་ཡས་ཀྱི་དོན་དག་ལ་རེད་གསུང་གི་འདུག་ད་ཡིན་ན་ཡང་ང་རང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ལམ་སང་འདི་ཆོས་དྲན་གྱི་མི་འདུག་འདི་ག་རེ་བྱས་པ་རེད་ཟེར་ནས་དོགས་འདྲི་ཡོང་མཁན་འདི་འདྲ་འདུག་བདེན་པ་རེད། རེད་བ། ང་རང་ཚོ་ཆོས་དྲན་ཡས་ཁོ་རང་དཀའ་ངལ་འཕྲད་པའི་སྐབས་ལ་མ་གཏོགས་ཆོས་དྲན་གྱི་མ་རེད། རེད་བ། ནམ་རྒྱུན་སྐྱིད་པོ་རྒྱག་པ་དང་སོ་སོ་གི་ད་ཉིན་རེ་ཉིན་རེ་གི་འཚོ་བ་འདི་ཡག་པོ་བྱུང་ཡོང་དུས་ཨ་ནི་ང་རང་ཚོ་ཆོས་དྲན་ཡས་ལ་ཡིན་དུས་ཧ་ཅང་གི་ཉུང་ཉུང་རེད། ནམ་སོ་སོ་ལ་དཀའ་ངལ་བྱུང་སོང་ན་དེ་ནས་དཀའ་ངལ་དེ་ལས་ཐར་ཡས་ཀྱི་དོན་དག་ལ་ང་ཚོས་འབད་བརྩོན་གནང་དགོས་པ་རེད། རེད། ད་འདི་ཡིན་ན་ཡང་ད་དཀའ་ངལ་འཕྲད་པའི་སྐབས་ལ་ཆོས་དེ་གིས་ཕན་གྱི་མི་འདུག་གསུང་ཡས་དེ་ང་རང་ཚོ་ཡང་དེ་བསམ་བློ་བཏང་ད་ཏོག་ཙམ་ཆུང་དྲགས་པའི་བཟོ་འདྲ་རེད། དེ་ཕན་ལ་ནམ་རྒྱུན་ནས་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཡང་རེད། འཕྲད་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། མི་འཕྲད་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ནམ་རྒྱུན་ནས་རེད་བ། བསམ་བློ་དེ་ལ་དེ་ནས་གོམས་འདྲིས་ཞུ་དགོས་རེད། གོམས་གཤིས་རེད་བ། ང་ཚོ་དབྱིན་ཇིའི་སྐད་ཐོག་ནས་ཞུས་པ་ཡིན་ན་used to རེད་བ། ནམ་རྒྱུན་ནས་གོམས་འདྲིས་སྤྲད་ཐུབ་པ་དེ་གལ་ཆེན་པོ་ཅིག་ཡིན་ས་རེད། ནམ་རྒྱུན་ནས་དཀའ་ངལ་ཡོད་མེད་ལ་མ་ལྟོས་པར་གོམས་འདྲིས་སྤྲད་བསྡད་པ་ཡོད་པ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་ཏག་ཏག་དེ་གི་ད་ཁ་གཏད་ལ་འགྲོ་ཐུབ་པ་དེ་ཡོང་གི་ཡོད་རེད། དེ་མེད་ན་ཁ་ཐུག་ཁ་ཐུག་ཡོང་ཡ་ཁོ་རང་ཡོད་མ་རེད། དཔེར་ན་ང་རང་ཚོ་དེང་སང་ད་ཅིག་ལོ་ན་ཆུང་ཆུང་ཡིན་པ་ཡིན་ན་རེད། རྒན་པ་ཡིན་པ་ཡིན་ན་ཡང་རེད། སོ་སོའི་གི་ད་ལུས་པོ་འཕྲོད་བསྟེན་དང་གནས་སྐབས་ཀྱི་དཀའ་ངལ་སེལ་གྱི་དོན་ལ་ང་ཚོ་ལ་གཞས་ཞབས་བྲོ་སྦྱང་དགོས་རེད་བ། གཞས་ཞབས་བྲོ་འཁྲབ་དགོས་རེད་བ། ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་དཔལ་འབྱོར་འདུ་འགོད་དོན་དག་ལ་ཡང་གཞས་ཞབས་བྲོ་འཁྲབ་དགོས་རེད། གཞས་ཞབས་བྲོ་སྐར་མ་50་ཚོ་གཞས་འཁྲབ་པའི་གི་ཆེད་དུ་ང་རང་ཚོ་བདུན་ཕྲག་རྟག་པར་སྦྱང་དགོས་ཀྱི་འདུག་བ་ད། རེད་མ་རེད། འདི་མ་སྦྱངས་ན་ཕ་གི་གཞས་འཁྲབ་པའི་སྐབས་ལ་དེ་ནི་ང་རང་ཚོ་ཆ་འགྲིག་པོ་ཡོང་གི་མ་རེད་བ། སྐར་མ་5་ཡི་ཆེད་དུ་ང་རང་ཚོ་གི་བདུན་ཕྲག་དང་བདུན་ཕྲག་དུས་ཚོད་བཏང་ནས་སྦྱང་དགོས་ཀྱི་འདུག་བ། གཞས་འཁྲབ་རྒྱུ་རེད་དེ་མ་འཁྲབ་གོང་ནས་གྲ་སྒྲིག་ཞེ་པོ་ཅིག་གནང་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་དེ་ལས་ཡང་ལྷག་པ་སེམས་ཀྱི་ཞི་བདེ་བསྐྲུན་ཡ་དང་སེམས་ཀྱི་ཞི་བདེ་སྒྲུབ་པའི་གི་ཆེད་དུ་དང་ནམ་རྒྱུན་ནས་ང་རང་ཚོ་ཅིག་བསམ་བློ་ནང་ལོགས་ལ་ག་རེ་འཁོར་གྱི་འདུག་རེད་བ། འདི་འཁོར་བ་འདི་བསམ་ནང་ལ་འཁོར་བ་འདི་དོན་དག་འགྲུབ་ཀྱི་འདུག་མི་འདུག་རེད་བ། བདེན་པ་རེད་འདུག་མི་འདུག་རེད་བ། འདི་ལ་རྒྱུ་མཚན་འདུག་དང་མི་འདུག་འོ་དེ་འདྲའི་ཞིག་གི་ཐོག་ནས་ཞིབ་འཇུག་གནང་དགོས་ཀྱི་ཡོད་ས་རེད། འདི་གནང་པ་ཡིན་པ་ཡིན་ན་སེམས་ནང་ལ་གདེང་ཚོད་ཅིག་རྙེད། སེམས་ནང་ལ་གདེང་ཚོད་རྙེད་ཡོང་དུས་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་སེམས་འདི་གི་གདེང་ཚོད་རྙེད་ཡོང་དུས་ང་ཚོ་དབྱིན་སྐད་ཐོག་ནས་confidence་གསུང་གི་འདུག་བ། འདིའི་ཐོག་ནས་ཕར་ཁ་གཏད་བཅག་ཐུབ་ཀྱི་ཡོད་ས་རེད། དེ་མེད་ན་ཁ་ཐུག་ཁ་ཐུག་ཁ་གཏད་བཅག་ཡ་དེ་ཞེ་དྲག་གི་ཁག་པོ་རེད། གཅིག་ནི་ང་རང་ང་དང་ང་སོ་རུ་ལ་གོམས་འདྲིས་དེ་ཡོད་མ་རེད། སྡིག་པ་དང་སྡིག་པའི་བསམ་བློ་དང་དགེ་བའི་བསམ་བློ་གཉིས་ཀྱི་ནང་ནས་སྡིག་པའི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས། དགེ་བའི་བསམ་བློ་དེ་ལས་ཁག་པོ་ཞེ་པོ། སྡིག་པའི་བསམ་བློ་དེ་ལ་ཅིག་ལས་ལ་དཀའ་ལས་ཁྱོན་ནས་མི་འདུག་བ། ལམ་སང་ལམ་སང་ཡོང་གི་འདུག་བ། མི་ལ་ཚིག་རྩུབ་པོ་བཤད་ཡ་དང་མི་ལ་གནོད་པ་སྐྱེལ་ཡ་དང་། ཨ་ནི་གཅིག་གཅིག་ལ་མཐོང་ཆུང་བཏང་ཡ་དང་། ཁོ་ད་ངའི་འོག་ལ་རེད་ལབ་ཡ་དང་ཁོ་ད་གང་ཤེས་ཀྱི་མ་རེད་ལབ་ཡ་བསམ་བློ་འདི་སུ་གཅིག་གིས་ལབ་དགོས་ཡ་མི་འདུག་བ། ཕྲུ་གུ་ཆུང་ཆུང་ཡིན་ན་ཡང་སླེབས་ཀྱི་འདུག་བ། ང་རང་ཚོ་ལ་ཕ་རོལ་པོ་ལ་གུས་བརྩི་བྱེད་དགོས་རེད། ཕ་རོལ་པོ་ལ་ཕན་ཐོགས་བྱེད་དགོས་རེད། ཕ་རོལ་པོ་དང་ང་གཉིས་ད་མི་ཡིན་པ་གཅིག་པ་རེད་ལ་བསམ་བློ་དེ་ལ་ཡང་སེ་ཡང་སེ་གོམས་འདྲིས་ཤུགས་ཆེན་པོ་ཞིག་སྤྲད་ན་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་སྡིག་པའི་བསམ་བློ་དེ་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས། ད་གོམས་འདྲིས་ག་དུས་ཡོད་རེད་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ཡོད་བསྡད་པ། ངས་ནམ་རྒྱུན་ནས་ཞུ་གི་ཡོད་རེད། སྤུ་གུ་ཆུང་ཆུང་དེ་ལ་ཁྱེད་རང་རླུང་དེ་འདྲ་འདི་འདྲ་ལངས་དང་ཁོང་ཁྲོ་དེ་འདྲ་འདི་འདྲ་ལངས་དང་ཟེར་ནས་ང་ལབ་དགོས་ཡ་མི་འདུག་ཨ། རང་བཞིན་གྱིས་ཁོང་ཁྲོ་ཟ་ཡོང་གི་འདུག་ཨ། སྤུ་གུ་ཆུང་ཆུང་འདི་ལ་མ་ཎི་ཅིག་ལབ་ཕྱག་ཅིག་འཚལ་ལབ་ན་དཀའ་ལས་ག་ཚོད་འདུག་འཚལ་སྟངས་མ་ཤེས་པ་ལབ་སྟངས་མ་ཤེས་པ་རེད་བ། འདི་ག་རེ་བྱས་པ་རེད། སྐྱེ་བ་སྔ་མ་དེ་ལ་ང་རང་ཚོ་ཅིག་ཆོས་ཀྱི་གོམས་འདྲིས། བཟང་པོའི་གི་གོམས་འདྲིས་དེ་མེད་པ་ལ་བརྟེན་ནས་ང་རང་ཚོ་དཀའ་ངལ་བྱུང་བ་རེད། འདི་ང་རང་ཚོ་མཁྱེན་པ་ཡིན་པ་ཡིན་ན། ཨོ་ད་ཆོས་ཀྱི་གོམས་འདྲིས་ཡིན་ན་གཤིས་ཀ་བཟང་པོ་ཡིན་ན་ལུས་ངག་ཡིད་གསུམ་གྱི་སྤྱོད་པ་བཟང་པོ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ནམ་རྒྱུན་ནས་ཆུང་ཆུང་ནས་ཕ་མས་ཀྱིས་བསླབ་དགོས་ཡ། རེད་བ། སེམས་དེ་ཉིད་དགེ་བའི་ཆོས་ལ་ཏག་ཏག་བཞག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ད་ལྟ་རང་ནས་སོ་སོ་གི་བསམ་བློ་བཏང་ཡ་དུས་ཚོད་ཡོད་པ། རེད་བ། མིག་མཐོང་གི་མཐོང་ཡ་གི་དུས་ཚོད་ཡོད་པ། སྐད་ཆ་བཤད་ཡ་གི་དུས་ཚོད་ཡོད་པ། གཟུགས་པོ་གི་ག་རེ་བྱེད་ན་བྱེད་ཐུབ་པའི་གི་དུས་ཚོད་དེ་ལ་ང་རང་ཚོ་གོམས་འདྲིས་སྤྲད་དགོས་རེད་མ་གཏོགས་རྗེས་མ་བྱེད་ཀྱི་ཡིན་ལབ་ཡ་དེ་ང་རང་ཚོ་ཕྱི་དྲགས་ཀྱི་རེད་ད། དེ་རིང་ཕྱི་དྲགས་ཚར་བ་རེད། དེ་ཡིན་ཙང་ང་རང་ཚོ་དགེ་བའི་ཆོས་དང་སྡིག་པའི་ཆོས་དེ་ལ་གོམས་འདྲིས་ཤུགས་ཆེ་ཆུང་གི་དབང་གིས་ང་རང་ཚོ་ཁ་གཏད་བཅག་མ་ཐུབ། ཁ་ཐུག་ཁ་ཐུག་ཁ་གཏད་བཅག་མ་ཐུབ་པ་དེ་འདི་འདྲ་ཞིག་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན། དཔེར་ན་སྤྱོད་འཇུག་ནང་ལ་འདི་འདྲ་ཞིག་གསུངས་ཡོད་རེད། ད་ཚིག་འདི་ཏག་ཏག་འགྲོ་གི་མི་འདུག་དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན། ད་ལག་ལེན་37མ་ནང་ལ་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་ཡིན་ཉམས་ལེན་གནང་པའི་སྐབས་ལ་ཁོང་ཁྲོ་ལངས་མཁན་མི་ཞིག་ཡོད་པ་ཡིན་པ་ཡིན་ན། ཨ་ནི་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན། ད་བསམ་བློ་བཏང་དགོངས་པ་བཞེས་ཀྱི་རེད་གསུང་གི་ཡོད་རེད་བ། ང་རང་ཚོ་ཁོང་ཁྲོ་ལངས་མཁན་ཅིག་ཡོད་པ་ཡིན་པ་ཡིན་ན། ད་རིན་པོ་ཆེ་གི་གཏེར་རྙེད་པ་དང་ཁ་བ་ད་ང་ལ་གནོད་པ་སྐྱེལ་མཁན་ད་དངོས་གནས་བདུད་མདུན་ལ་སླེབས་སོང་ཟེར་ནས་དྲན་གྱི་རེད་མ་གཏོགས་གཏེར་རྙེད་སོང་ལབ་ཡ་བསམ་བློ་ཁོ་རང་སླེབས་ཀྱི་མ་རེད་བ། འདི་ག་འདྲ་རེད། གོམས་འདྲིས་ཤུགས་ཆེ་ཆུང་གི་དབང་གིས་སླེབས་པ་རེད་བ། རེད་བ། བྱང་ཆུབ་སེམས་དཔའི་གི་ད་དེ་འདྲའི་ཞིག་གི་ཁོང་ཁྲོ་ལངས་མཁན་ཞིག་མི་དེ་དངོས་སུ་མཐོང་ཡོང་དུས་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་ང་ལ་ཕན་ཐོགས་བྱེད་མཁན་ཅིག་རག་སོང་བསམ་པའི་བསམ་བློ་སླེབས་པ་དེ་ཡང་ང་རང་ཚོ་ནང་བཞིན་ག་ལེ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 ་གོམས་འདྲིས་བྱས་ནས་སེམས་དེ་ཡར་རྒྱས་ཕྱིན་པ་རེད་མ་གཏོགས་ཐོབ་ས་རེ་སླེབས་པ་མ་རེད་བ། རེད་བ། དེ་འདྲས་ཡོང་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་ནམ་རྒྱུན་ནས་ཚིག་རྩུབ་པོ་ཆུང་ཆུང་དང་རེད་བ། མི་གཅིག་གི་སྐད་ཤུགས་ཆེ་ཆུང་གི་དབང་གིས་ཆུང་ཆུང་དང་རེད་བ། ཨ་ནི་རང་འདོད་ཀྱི་ཆེད་དུ་མི་གཞན་དག་གིས་གཅིག་ལབ་ནས་དུ་ཁོང་ཁྲོ་ཟ་ཡ་དང་ཨ་ནི་ཕྲག་དོག་དང་འགྲན་སེམས་ལས་ཀྱི་བསམ་བློ་འདི་ཉུང་དུ་བཏང་ཐུབ་པ་ཡིན་པ་ཡིན་ན་ག་ལེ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 ་སེམས་ཡར་རྒྱས་འགྲོ་ཡ་ལ་ཐབས་མེད་པ་ཡིན་ཙང་ཨ་ནི། དུས་ནམ་ཞིག་གི་ཚེ་ན་ཨ་ནི་བྱང་ཆུབ་ཀྱི་སེམས་འདི་སྐྱེ་བའི་དབང་དུ་བཏང་བ་ཡིན་ན་ཨ་ནི་ཁོང་ཁྲོ་ལངས་མཁན་མི་ག་ཚོད་ཡོད་པ་ཡིན་ན་ད་དུང་སེམས་ནང་ལ་དགའ་བ་སྐྱེ་དགའ་སྤྲོ་འཕེལ། ག་རེ་ཟེར་ན་བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་གི་ཡོད་རེད་བ། དཔེར་ན་སྦྱིན་པ་ཤུགས་ཆེན་པོ་ཞིག་བཏང་དགོས་ལབ་ཡིན་བསམ་བློ་ཤུགས་ཆེན་པོ་ཡོད་མཁན་མི་ཡིན་པ་ཡིན་ན་སློང་མཁན་ག་ཚོད་སླེབས་ན་འདི་ག་ས་དགའ་བྱེད་ཀྱི་རེད་བ། གང་ཡིན་ཟེར་ན་སྦྱིན་པ་བཏང་ཡ་ལ་ཕངས་སེམས་མེད་པ་སེར་སྣ་མེད་པ་ང་སྦྱིན་པ་བཏང་གི་ཡིན་བསམ་པའི་བསམ་བློ་བློས་བཏང་ཚར་བ་ཡིན་ཙང་ཨ་ནི་སློང་མཁན་ག་ཚོད་ཡོད་སྤྲང་པོ་ག་ཚོད་ཡོད་པ་ཡིན་ན་འདི་ག་ས་དགའ་བྱེད་ཀྱི་ཡོད་རེད་བ། དེ་གང་ཡིན་ཟེར་ན་སྦྱིན་པ་འདི་ལ་གོམས་འདྲིས་སླེབས་ཚར་བ་རེད། གཅིག་པ་གཅིག་རྐྱང་བཟོད་པ་སྒོམ་གྱི་ཡིན་ལབ་ཡིན། གཅིག་བཟོད་པའི་ད་ཉམས་ལེན་ལ་ད་ག་ལ་གང་འཚམ་ཅིག་གདེང་ཚོད་ཅིག་སླེབས་ཚར་མཁན་མི་དེ་ལ་ཁོང་ཁྲོ་ལངས་མཁན་མི་ག་ཚོད་ཡོད་པ་ཡིན་ན་འདི་ག་ཟིག་གི་སེམས་ནང་ལ་དགའ་སྣང་དང་ཨ་ནི་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན་གྱི་འདུག་བ། འདི་ག་རེ་བྱས་པ་རེད། སེམས་གོམས་འདྲིས་ཤུགས་ཆེ་ཆུང་གི་དབང་གིས་བྱུང་གི་ཡོད་པ་གསལ་པོ་རེད་འདུག་བ། དེ་ཡིན་ཙང་ནམ་རྒྱུན་ནས་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཆོས་འདི་ལམ་སང་དྲན་གྱི་མི་འདུག་ལབ་ཡ་འདི་ག་རེ་བྱས་པ་རེད། ང་རང་ཚོ་ནམ་རྒྱུན་ནས་ཆོས་བསམ་བློ་བཏང་གི་མེད་པའི་ལ་བརྟེན་ནས་ང་རང་ཚོ་ལུས་པ་རེད། དེ་ཡིན་ཙང་ནམ་རྒྱུན་ནས་ང་རང་ཚོ་སྐྱིད་པ་བྱུང་བའི་སྐབས་ལ་ཡང་ཆོས་ཀྱི་བསམ་བློ་དང་སྡུག་པོ་བྱུང་བའི་སྐབས་ལ་ཡང་ཆོས་ཀྱི་བསམ་བློ་ཞིག་བཏང་དང་། རེད་བ། དེ་ཡི་དབང་གིས་ག་ལ་གང་འཚམ་ཅིག་ཕན་གྱི་རེད་དྲན་གྱི་འདུག་ཐུགས་རྗེ་གནང་།